ངས་ཁྱེད་རང་ཚོ་མ་བརྗེད་པ་བྱས་ངས་དྲན། ཁྱེད་རང་ཚོ་ཡིན་ནའི་ཅིག་ངའི་ལུས་དྲན་པས་ཕན་ཡ་ཡོད་མ་རེད། ད་ག་ད་ངས་ལབ་བཞག་པ་འདི། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ལ་ཆ་བཞག་ནས། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་དེ། ང་ཚོ་ལ་བྱིན་རླབས་འཇུག་ཡ་གཙོ་བོ་བྱིན་རླབས་འཇུག་ཡ་ཁེལ་ཡོད་མ་རེད། ད་བྱིན་རླབས་འཇུག་ཡ་གཙོ་བོ་དེ་སངས་རྒྱས་ཀྱི་གསུང་གི་ཕྲིན་ལས་ཀྱི་ཐོག་ནས་བྱིན་རླབས་འཇུག་གི་ཡོད་རེད་པ། བྱས་ཙང་ད་དེ་ང་ལ་ཡ་དགའ་མོས་རུ་ཡོད་བསྡད་པ་ཚོས་ད་གང་ལྟར་ཅིག་གི་བྱིན་རླབས་ཅིག་ཡོང་ཡ་ཡོད་ན་ཨེ་ནི། ངས་ལབ་བཞིན་པ་དེའི་སེམས་ལ་ངེས་པ་བྱས། ཨེ་ནི་ཉམས་ལེན་བྱེད་ད། ཨེ་ནི་ཁོ། ཞག་དང་ཟླ་བ་དང་ཞག་བརྒྱད་ཟླ་བརྒྱད་དང་ཁག་པོ་ཞིག་རེད་འདུག་ཟེར་ནས་ཁོ་ཡུན་མཐུད་ནས་གོམས་པ་ཡིན་ན་ཨེ་ནི་ལོ་སྐྱེད་ཏན་ཏན་ཡོང་གི་རེད། ལོ་གཅིག་གི་ནང་ལ་ཨེ་ནི་སོ་སོ་འདུག་ཅིག་གི་འགྱུར་བ་རུ་ག་རེ་བྱེད་དུ་བསམ་མདོག་དང་ཏན་ཏན་འགྱུར་བ་འགྲོ་གི་རེད། ཨེ་ནི་ཁོ་མུ་མཐུད་ནས་འདུག་ཕྱིན་པ་ཡིན་ན་ཨེ་ནི་ག་དེ་ག་དེ་པ་ར་ག་དེ་པ་ར་བསམ་ག་དེ་མུ་དེ་སོགས་ས་འདིའི་སྒང་ལ་ཡག་ད་འགྲོ་ཡག་གི་དེ་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་བླ་མ་དྲན་ཟེར་ནས་ལབ་ཤེས་པ་དེ་སེམས་ལ་ངེས་པ་བྱས། གཞན་ངའི་པར་རབ་ཅིག་དེ་དེ་བཞག་ཨེ་ནི་ཅིག་སྐྱབས་སུ་མཆི་ཟེར་ལབ་ཤེས་པའི་ཕན་ཞེ་དྲག་འདང་ཡག་ཡོད་མ་རེད་ད། ཤེས་སོང་ང་། ངས་ལབ་ཤེས་པ་དེ་སེམས་ལ་ངེས་ཡོད་ཤེས་པ་ནི་ག་ཚོད་ཐུབ་ཐུབ་ཅིག་དེ་བྱེད་ཤོག་ངས་ལབ་ཡག་དེ་ཡིན་དེ་ད་ལྟ་ཀླུ་སྒྲུབ་ཡབ་སྲས་དང་ཨ་ནི་ཐོགས་མེད་སྐུ་མཆེད་དེ་ཡིན་དེ་གི་གཞུང་དེ་ཡིན་དེ་མ་ཚོར་བཞག་ནས་ངས་བཤད་ཀྱི་ཡོད་རེད། ཤེས་སོང་ང་། དེ་ཡིན་དེ་བཅོམ་ལྡན་འདས་ཀྱིས་ད་ཤེར་ཕྱིན་གྱི་མདོ་ཡི་དགོངས་པ་བྱས་ནས་གསུངས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ངས་ད་བཤད་ཡག་དེ་ཡིན་དེ་ད་ལྟ་བཅོམ་ལྡན་འདས་ཀྱིས་ཨ་ནི་གསུང་རྗེས་བསྟན་གྱི་ཆོ་འཕྲུལ་དེ་ངས་མ་ད་ཁ་ཤུགས་རུ་ཕ་གིར་ལད་ཟློས་རུ་བྱས་བྱས་བཤད་ཡོང་གི་ཡོད་རེད། དེ་གིས་ཁྱེད་རང་ཚང་མ་ལ་སེམས་ལ་བཞག་ཨ་ནི་ཚང་མས་ཉམས་ལེན་ཡག་པོ་བྱེད་དགོས་རེད།